སྙིང་རྗེ་ཆེན་པོ་ཚུལ་ཁྲིམས་ཉི་མའི་ཞིང་ཡིན་བཟུང་ནས། སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་འདི་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། དབྱངས་ཅན་སྟོང་། བསྐལ་པ་བཟང་པོ་སངས་རྒྱས་སྟོང་། གང་ལ་གང་འདུལ་དེ་འདྲ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨུ་རྒྱན་སུ་ལེན་པའི་མེ་ཏོག་འབུལ་མཛད། རྒྱལ་བའི་རྣམ་ཐར་རང་བྱུང་ལྷུན་གྱིས་གྲུབ། མཚན་མཚོན་དཔེ་བྱད་ཡོན་ཏན་ཚང་བའི། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། ཀུན་བཟང་རྡོར་སེམས་དགའ་རབ་ཤྲཱི་སེང་གེ། པདྨ་དགའ་རབ་825། སོ་སོར་མྱུར་ན་གཏེར་སྟོན་རྒྱ་མཚོ་སོགས། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་འབད་མེད་བརྟན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཞུ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། སུ་དག་དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ་དམ་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐལ་ལྡན་གྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་པར་གནང་བར་ཞུ། གང་གསན་པར་བགྱི་བའི་ཆོས་ཀྱི་རིམ་པ་ལ། མ་ཡི་སེམས་ཅན་ཐམས་ཅད་ཀ་ནི་ཚོགས་དང་བསོད་ནམས་བསགས་པའི་ག་དོན་གྱིས་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་དག་པའི་ག་དོན་གྱིས་ནི་མཆོད་རྟེན་སྐོར་ར་ཕན་ན་དེ་ཉིད་ལ་ཕན་པ་ཧང་དེ་ཅ་མོ་ནི་ཡང་དེ་ཉིད་ཤཱ་རིའི་བུ་གིས་སངས་རྒྱས་ཤཱཀྱ་ཐུབ་པ་དང་ནི་དྲི་བ་དྲི་བ་ཞུས་ནི་ནི་སངས་རྒྱས་ཤཱཀྱ་ཐུབ་པ་གིས་ཤཱ་རིའི་བུ་ག་ལན་ནི་ཡང་གསུང་མི་ཆོས་ཤཱ་རིའི་བུ་ག་དེ་གསུང་མ་མ་གཏོགས་པ་ལས་གསུང་མི་གི་ཆོས་ཨི་བི་གི་གསུང་མ་ཡང་ནི་སེམས་ཅན་ཐམས་ཅད་ཀྱི་དོན་གྱི་གསུང་མ་དེ་ཀྱེ་ནི་མཆོད་རྟེན་སྐོར་ར་ཕན་ན་དེ་ཉིད་ལ་ཕན་པ་ཧང་དེ་ཅ་མོ་གི་སྐོར་གྱི། ནི་ཨི་ནིང་ཆོ་ནི་ཕན་པ་17་གྱི་ཁ་དང་ཤིན་ཤོམ་ཐི་ནང་ཆོ་18་པ་སོང་གསུམ་གྱི་དོན་དང་ཞུ་ལི་གི་ལ་ཨང་ཐའི་དོན་དང་ཐི་ནང་མཆོད་རྟེན་སྐོར་ར་ཕེ་བ་ག་ཕན་ཡོན་18་པ་ག་ཞུ་ན་འདི་ཉིད་ལ། མཆོད་རྟེན་སྐོར་བ་བྱས་པས་ནི། མ་དོར་བདེ་བར་གནས་པར་འགྱུར། དེ་ནི་བདེ་བར་བཙའ་བ་དང་། བདེ་བར་ནུ་ཞོ་བཏུང་བར་འགྱུར་དང་གསུངས་ལ། ཨོ་མ་ཡི་སེམས་ཅན་བག་དེ་གི་ལུས་ངག་ཡིད་གསུམ་གྱི་དད་པ་ད་ནང་ཕྱི་ལོགས་ཀ་ཐུག་ངེས་ནི་མཆོད་རྟེན་སྐོར་ར་དོར་ཕན་དང་འདི་ཉིད་ལ། ནི་མ་དོར་བདེ་བར་གནས་པར་འགྱུར། ཨ་ནི་ཧ་ལ་རང་གི་ནི་བུ་ཁམས་གསུམ་འཁོར་བ་ག་སྡུག་བསྔལ་སྤངས་ནི་རྣམས་དང་བདེ་བ་ཅན་གྱི་ཞིང་ཁམས་ཨ་ནི་བུ་ནི་དག་པའི་ཞིང་ཁམས་ག་དེ་སྐྱེ་ལེ་ཡང་གི་བ་ལ། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་མ་ཚད་དེ་དེ་ནི་བདེ་བར་བཙའ་བ་དང་། བདེ་བར་ནུ་ཞོ་བཏུང་བར་འགྱུར་དང་ནི་ལ་ནི་མཐར་ཐུག་གི་བདེ་བ། སངས་རྒྱས་ཀྱི་གོ་འཕང་མྱོང་བའི་དང་། འོ་མ་གི་གནས་སྐབས་ཀྱི་བདེ་བ་འོ་མ་ཉིད་ལ་ལྷ་དང་མི་ཡི་གོ་འཕང་མྱོང་ནི་མྱོང་བའི་ནི་མཆོད་རྟེན་སྐོར་ར་ཕེ་བ་ག་ནི་དགེ་བ་གི་ནི། ནི་གནས་སྐབས་ལྷ་དང་མི་གི་གོ་འཕང་མྱོང་ནི་ཨ་མའི་སྐེ་ལ་ཐུར་ག་རང་རང་དེ་རིགས་རྒྱུད་བཟང་པོ་ག་ནང་སྐྱེ་ནི་ནི་ཨ་མ་ག་ནི་སྐྱེ། བག་ཚ་དེ་བུ་རིགས་རྒྱུད་བཟང་པོ་ཨན་སྐྱེ་ནི་དབང་པོ་གོང་ང་ལེགས་པོ་ཚང་པ་སྐྱེ་ནི་ནི་ཨ་མ་ག་ནུ་དེ་བུ་ལེགས་པོ་ཨན་ཅ་མི་རེ་བ་ག་འོ་ད་བ་ཨན་སྐྱེ་ལེ་ན་གསུང་མ་དེ་སྐྱེ་ཆོ་བདེ་བར་ནུ་ཞོ་བཏུང་བར་འགྱུར་ར་གསུང་ལ། འོ་ཆོ་མཆོད་རྟེན་སྐོར་ར་ཕེ་བ་ག་ཕན་ཡོན་18་པ་ག་ཞུན་ཆུ་ནི་ནི་19་པ་ཞུན་ན་འདི་ཉིད་ལ་མཆོད་རྟེན་སྐོར་བ་བྱས་པས་ནི་ཕས་ཀྱང་གཡོག་འཁོར་མང་པོ་ཡིས། དེ་ལ་གསོ་ཞིང་གནང་བར་འགྱུར། མ་སྨད་རྟག་ཏུ་རིམ་གྲོ་བྱེད་དང་འགྱུར་ལ། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཨའི་བག་དེ་སེམས་ཅན་བག་དེ་གི་དད་པ་ད་ནང་ཕྱི་ལོ་ཐུང་ངན་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་དང་འདི་ཉིད་ལ་ཕས་ཀྱང་གཡོག་འཁོར་མང་པོ་ཡང་རང་དཔེ་ཐ་ནི་ལ་བག་ཚ་ཚ་པང་གི་སྐྱེ་ལས་ཆེ་སྐྱེ་བ་མ་གཏོགས་པ་ཨ་ཕ་གི་ལེགས་པོ་མ་བག་ཚ་བ་ཐམས་ཅད་ནི་ལྐོག་མའི་མཚམས་ནི། རང་ང་ཨ་ཕ་གི་བུ་ལེགས་པོ་ཨ་ལེ་མ་འཇམ་མེ། དགུན་དུས་བུ་མང་གི་བ་ཨ་ཕ་གི་ལེགས་པོ་མ་ཨ་ས་མང་གི་བ་རང་དེ་ནི་སྐྱེ་ལས་བུ་རིགས་རྒྱུད་བཟང་པོ་ནང་གི་སྐྱེ་བ་བུ་མ་ཚད་པ་རང་ང་ཨ་ཕ་གི་བུ་བག་ཚ་ག་ན་མེ་ས་མེ་ལེགས་པོ་བརྩེ་བ་ཨ་ས་ག་ནི་འོ་ན་ག་ས་ཆ་ནང་གི་སྐྱེ་ལས་ནང་གི་བ་ལ། དེ་ལ་གསོ་ཞིང་གནང་བར་འགྱུར། ཨ་ནི་བག་ཚ་ག་ལེགས་པོ་ཨ་ནི་བརྩེ་བ་ཐུབ། ཉེ་རང་ག་བརྩེ་བ་ཕྱི་ལོགས་ག་ཐུག་ངན་ཨ་ཕ་གི་བུ་ལེགས་པོ་ཨ་ནི་འཇམ་སྐྱོང་ག་ཐུག་ངན་ཐིང་ད་ནི་ལེགས་པོ་ཨ་བ་བུ་མ་ཚད་པ། མས་ཀྱང་རྟག་ཏུ་རིམ་གྲོ་བྱེད། ཨ་མ་གི་རང་གི་ཐིང་ངེ་བུ་ཚེ་བང་ཨ་མ་གི་བག་ཚ་ག་མ་ལེགས་པ་ཚེ་བང་བག་ཚ་ཤན་ཐ་བ་དང་ནི་བག་ཚ་ག་ཧང་གི་ནི་མ་བི་བ་དང་ནི་ཟེ་མ་ཚེ་བང་ཕོ་ལང་ནང་ག་ཆོ་ལམ་ཚེ་བང་གི་ནི་སྨན་འདྲ་བོ་དེ་ཟ་ནི། ནི་འོ་ན་གི་འདྲ་མི་འདྲ་བག་ཚ་ཕོ་ལང་ནང་གི་ཤོན་གྱི་མ་ལ་སོགས་པ་ཨ་ཅག་ན་ཨ་མ་གི་བུ་འོ་འདྲ་བོ་ག་དུས་དེ་ག་མ་ཀི་ལ་རང་གི་ལ་རང་དེ་མཆོད་རྟེན་སྐོར་ར་འོ་མ་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ན་འདི་ཉིད་ལ་འོ་ནས་གི་དགེ་བའི་རྩ་བ་གི་དེ་ནི་རང་ཨ་ཕ་གི་གི་ནི་བུ་བག་ཚ་ག་འཇམ་སྐྱོང་ང་ཐུང་ངེ་ནི་ནི་ཅོང་ནི་ལེགས་པོ་ཨ་བ་བུ་མ་ཚད་པ། ནི་ཨ་མ་གི་གི་ན་འདི་ནི་བུ་ནི་ཧ་ལ་གི་ནི་བུ་འཇམ་སྐྱོང་ལེགས་པོ་ཐུང་ངེ་ནི་ནི་དེང་ག་ལེགས་པོ་ཨ་ས་ག་ནི་འོ་ན་ག་ལུས་དེང་ག་སྐྱེ་ལས་ནང་གསུང་མ་དེ་ཁེ་ཤོ་མས་ཀྱང་རྟག་ཏུ་རིམ་གྲོ་བྱེད་དང་གི་བ་ལ། ནི་མཆོད་རྟེན་སྐོར་ར་ཕེ་བ་ག་ནི་ཕན་ཡོན་19་པ་ཞུན་ཆོམ་20་ཐམ་པ་ག་པ་ཞུན་ན་འདི་ནི་ལ། མཆོད་རྟེན་སྐོར་ར་བགྱིས་པས་ནི། ཉེ་དུ་རྣམས་ཀྱི་སྙིང་དུ་སྡུག་གམ་ཟེར་བ་ལ། མཆོད་རྟེན་སྐོར་ར་ལེགས་པོ་དུར་ཨ་ན་དེ་ནི་རང་ང་སྤུན་སྤུན་ཆ་འབག་སྟེ་གི་བའི་གནམ་མེད་ས་མེད་རང་ང་བརྩེ་བ་དག་སྣང་ཆེ་ལོ་ཨ་ཐུང་ངེ་ནི་དེ་ཚོ་བརྩེ་བ་ཨ་ས་ག་ལུས་དེ་ན་ཀེ་ལེ་ཨ་ངེ་ལ་ཉེ་དུ་ཨ་ངེ་ལ་སྤུན་སྤུན་ཆ་གི་ལ་ཉེ་དུ་རྣམས་ཀྱི་སྤུན་སྤུན་ཆ་འབག་སྟེ་གི་སྙིང་དུ་སྡུག་ག་ཨ་ངེ་ལ་གནམ་མེད་ས་མེད་རང་ང་ད་ནི་སྙིང་བརྩེ་བ་ག་སྙིང་ཐག་པ་གི་ཨ་ནི་ལེགས་པོ་ཨ་ནི་གནམ་མེད་ས་མེད་རང་བརྩེ་བ་ཨ་ས་ག་འོ་ན་ག་ལུས་དེ་ག་བུ་ཀེ་ལེ་ཨ་གསུངས་ལ། དེ་བཞིན་ཕ་མ་ལྷག་པར་བྱམས་པ། འོ་ད་ལྷག་པ་ག་རང་ནི་རང་ཕ་མ། རང་ཕ་མ་ཨ་ནི་འོག་ས་ག་བུ་གཞི་ག་ཕ་མ་ཨ་ནི་ཀེ་ན་དེ་ནི་བུ་འདྲ། བུ་གཞི་ག་ཕ་མ་ཨ་ནི་ཀེ་ན་དེ་ནི་བུ། བུ་གཞི་ག་ཕ་མ་ཀེ་ན་དེ་ནི་བུ། ནི་ཚེ་བང་གི་བུ་གཞི་གི་རང་ང་ལེགས་པོ་མ་བ་དང་། ནི་བུ་གཞི་གི་ཕ་མ་གོང་མ་དང་། འོ་ད་ག་ཕ་མ་ཚེ་བང་བུ་གཞི་ཚེ་བའི་ཕ་མ་ཤན་ཐ་བ་བུ་འཇམ། འོ་འདི་ལྟ་བུ་ནང་ག་མ་ཀེ་ལ་ཨང་གི་བ་ལ། འོ་མ་མཆོད་རྟེན་སྐོར་ར་ལེགས་པོ་ཕན་ན་དེ་ནི་ལ། འོག་ས་བུ་གཞི་གི་ནི་བུ། རང་ཕ་མ་གི་ལ་དང་གནམ་མེད་ས་མེད་བརྩེ་བ་ཨ་བ་ག་ས་ག་ནང་ག་ལུས་དེང་ག་ཀེ་ལེ་ཨང་གི་བ་ལ། སྐྱེས་ནས་ལོངས་སྤྱོད་འཕེལ་བར་ཤོག་འོ་ད་ནང་ག་སྐྱེ་བ་གི་མ་ཚད་པ་རྒྱུ་ནོར་ལོངས་སྤྱོད་པོ་རང་སྟེང་གི་བསམ་པའི་དོན་ཐམས་ཅད་ཧང་ཚ་ས་ལམ་ཐམས་ཅད་རང་གྲུབ་པའི་རེ་བ་ག་རྒྱུ་ནོར་ཁེ་བུ་ནི་ཐམས་ཅད་རང་འབད་མེད་ལྷུན་གྲུབ་ཏུ་འབྱུང་བའི་རེ་བའི་ནང་གསུངས་མ་དེ་སྐྱེ་ཆོག་སྐྱེས་ནས་ལོངས་སྤྱོད་འཕེལ་བར་གྱུར་ནང་གསུངས་ལ། ནི་མཆོད་རྟེན་སྐོར་ར་ཕན་ན་དེ་ནི་ལ་སྐྱེ་བ་ཕྱི་མ་ག་བུ་ལྟ་བུ་ལེགས་པོ། ནི་བུ་གཞི་འབག་སྟེ་གི་ཕ་མ་ཨ་ནི་གནམ་མེད་ས་མེད་བརྩི་མཐོང་ལེགས་པོ་སྐྱེ་ནི་དྲིན་ལན་འཇལ་ས་ག་ས་ནི་ས་ཆ་ནང་ག་ཀེ་ལེ་ལམ་ཐང་དེ་ཉིད་ལ་འོ་མ་ཨེ་བག་དེ་ཧང་ལེ་ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ལེགས་པོ་ཨ་ནི་ཀེ་མྱོང་པེ་ག་མྱོང་ས་ག་ས་ཆ་ནང་ག་ཀེ་ལེ་ལམ་ཐང་དེ་ཉིད་ལ་འོ་མ། འོ་མ་རང་གི་ནི་མཆོད་རྟེན་བཞེངས་པའི་རེ་གཉིས་པོ་གི་བ་ལ་རང་གི་མཆོད་རྟེན་བཞེངས་པའི་མ་ཐ་ནི་རོགས་དེ་གི་མཆོད་རྟེན་བཞེངས་ཐ་ས་ག་ནི་གདན་ཐང་གི་གཉིས་པོ་ནི་ཕྱག་འཚལ་ནི་སྐོར་ར་གི་ནི་མཆོད་པ་དེ་ཕུལ་ནི་ཨེ་བག་དེ་འུ་ལྟ་བུ་ནང་ཐང་དེ་ཉིད་ལ་སྐྱེ་བ་ཕྱི་མ་ག་འུ་ལྟ་བུ་ནི་རྒྱུ་ནོར་ལོངས་སྤྱོད་པོ་ཕྱི་ལོ་ཨ་ནི་འཇུ་ས་ག་ཀེ་ལེ་བེ་དེན་ཨ་ནི་ཀེ་ལེ་ནང་གསུངས་ལ། ནི་ཨོམ་མཆོད་རྟེན་སྐོར་ར་ནི་ཕེ་བ་ག་ཕེ་བའི་20་ཐམ་པ་ག་ཞུན་ཆུམ་ནི་ཨོམ་21་པ་ག་ཞུན་ནི་དེ་ཉིད་ལ་མཆོད་རྟེན་སྐོར་ར་བྱེད་པས་ནི། ཤ་ཟ་དང་ནི་སྲིན་རྣམས་ཀྱིས། དེ་ལ་གནོད་པར་མི་ནུས་ཏེ་ཡང་སྐྱོ་ལ། མཆོད་རྟེན་སྐོར་ར་ལེགས་པོ་ཐོར་ཕན་ཐང་དེ་ཉིད་ལ་རང་ང་ལུས་སུ་ག་ཚེ་དང་སྲོག་ག་བར་ཆད་ཕེ་ག་ཨི་བི་ཅེ་ཨ་ནི་ལ་ཤ་ཟ་དང་སྲིན་པོ་རང་ང་ལུས་སུ་ག་ཤ་ཟ་ག་ནང་ང་ནི་ཤ་ཟ་དང་སྲིན་པོ་འོ་དུ་པ་དེ་ཐམས་ཅད་ཀྱི་རང་ཤ་ཟ་དང་ནི་སྲིན་རྣམས་ཀྱིས་ཨ་ནི་ཤ་ཟ་དང་སྲིན་པོ་འབག་སྟེ་གི་དེ་ལ་གནོད་པར་མི་འགྱུར་ཏེ་ཨ་ནི་ཤ་ཟ་དང་སྲིན་པོ་གདོན་ཁམས་གསོན་འདྲེ་གཤིན་འདྲེ་དག་གམ་འབག་སྟེ་གི་རང་ང་གནོད་པའི་རེ་རེམ་ནང་ནི་ལ་གནོད་པའི་མར་པ་ཨང་གི་འོ་ལ། མཆོད་རྟེན་སྐོར་ར་ལེགས་པོ་ཐོར་ཕན་ཐང་དེ་ཉིད། དེ་ལ་གནོད་པར་མི་འགྱུར། ལོངས་སྤྱོད་དག་ལ་སྐྱོན་མི་འགྱུར་ཨང་གི་ལ། ནི་ར་ཤ་ཟ་སྲིན་པོ་འབག་སྟེ་གི་གིན་དང་གནོད་པའི་མར་པ་ག་ཐུང་ང་ལོངས་སྤྱོད་དག་ལ་སྐྱོན་མི་འགྱུར་སྐྱོན་མི་འགྱུར་ཨ་ནི་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་རང་གི་སང་ཐ་ག་རྒྱུ་ནོར་འབག་སྟེ་བུ་ཉ་དང་འགྲོ་བའི་ནང་ནི་བུ་ལེ་བུ་འཕྲོག་བཅོམ་མ་བུ་ལེ་ལ་སོགས་པ་འོ་ད་བུ་མ་བྱུང་མ་རང་དེ་གི་རྒྱུ་ནོར་ཀ་བ་ཅན་བསྐྲུན་ཐ་ག་རྒྱུ་ནོར་གི་རང་དེ་རང་དབང་རང་བཙན་ན་ནི་ཨ་ནི་རང་དེ་ལ་ལེན་ཐབས་པའི་ཆོ་ག་ག་འོ་ད་བུ་ག་ན་ག་བུ་ཀེ་ལེ་ཡན་གྱི་ལ་འོན་མང་གི་ནི་རང་དེ་ནི་ཀ་བ་རི་རབ་ཙམ་ཅན་ནི་རྒྱུ་ནོར་སྒྲུབ་ཐ་གོང་ཆོན་དེ་ནི་བུ་རང་དེ་ཟ་ལེ་ཅང་མེ་ག་རང་དབང་མོ་རང་དེ་ནི་འོན་ཁེ་རྒྱུ་ནོར་ཁེ་འོམ་ལོངས་སུ་སྤྱོད་པའི་ག་མ་བ་ནི་བྲག་གི་གྲོ་བའི་ནན་བུ་ལེ་དང་འཕྲོག་བཅོམ་ཕན་བུ་ལེ་དང་འོ་ད་བུ་ནི་རོན་བུ་ལེ་ལ་སོགས་པ་ཆོན་ན་དེ་ནི་རང་དེ་ག་རང་དབང་མོ་བ་གི་བ་ལ་ནི་དེ་ནི་མཆོད་རྟེན་སྐོར་ར་ཐོར་ལེགས་པོ་ཕན་ཐང་དེ་ནི་ཨུ་ཐི་ག་དགེ་བའི་རྩ་བ་གི་རྟེན་ནི་ནི་ཤོ་ཤ་ཟ་དང་སྲིན་པོ་འབག་སྟེ་བུ་མ་གནོད་པ་ཚེ་དང་སྲོག་ག་བར་ཆད་པོ་མང་པ། ནི་རང་དེ་ཀ་ཨོམ་རྒྱུ་ནོར་ལོངས་སྤྱོད་རང་གི་ཐང་དེ་ནི་རང་དེ་ནི་རང་དབང་རང་བཙན་ཨ་ནི་ལོངས་སུ་སྤྱོད་པའི་ཆོ་ག་ག་ལུས་དེང་ག་ཁེ་ལེ་རང་གི་ཡོད་ལ་མཆོད་རྟེན་སྐོར་ར་ཕན་ཐང་དེ་ནི་ལ་ཨོམ་ཕེ་བའི་22་པ་ག་ཞུན་ཆུམ་ནི་ཨོམ་མཆོད་རྟེན་སྐོར་ར་ནི་ཕེ་བ་ག་ཕེ་བའི་23་པ་ག་ཞུན་ན་དེ་ནི་ལ་མཆོད་རྟེན་སྐོར་ར་བྱེད་པས་ནི། མིག་ཀྱང་རྣམ་པར་དག་པ་དང་། དཀྱུས་རིང་མཐོན་མཐིང་སྡུག་པ་དང་། ལྷ་ཡི་མིག་ཀྱང་དེ་ཐོབ་དང་གི་བ་ལ། འོ་དོན་དག་ག་ཧ་ཡང་ནི་ལ་མཆོད་རྟེན་སྐོར་ར་ལེགས་པོ་ཐོར་ཕན་ཐང་དེ་ཉིད་ལ་ཨང་གི་བ་ལ། མཆོད་རྟེན་སྐོར་ར་ཨའི་བག་དེ་གི་སེམས་ཅན་ཐམས་ཅད་ཀ་ཨ་ནི་བོ་ལྷག་བསམ་རྣམ་དག་ཐུང་ངེ་མཆོད་རྟེན་སྐོར་ར་ཐོར་ཕན་ཐང་དེ་ཉིད་ལ་འོ་མ་ཧ་དེ་ཀེ་ལེ་ཨ་དག་ནི་ལ། མིག་ཀྱང་རྣམ་པར་དག་པ་དང་ནི་མིང་བུ་གསལ་ཏོག་ཏོག་ཨ་ལེགས་པོ་ཨ་ཐོག་མེ་རེ་བ་ག་ཀེ་ལེ་ཨང་གི་བ་ལ། དཔེ་ཐང་དེ་ནི་ལ་ཚེ་བང་ཨ་མའི་སྐེ་ལ་ཐོར་ག་མིང་ངི་མ་མཐོང་མ་ཚེ་བང་མིང་ཆོན་ཐང་དེ་ནི་མིང་གི་ལེ་ལ་ཧང་གི་ནི་ཐོག་མེ་མར་བ་ཐོར་ཀེན་ཆ་མེ་འོ་ད་བུ་ད་ག་མ་ཀེ་ལ་ཨང་ལ་མཆོད་རྟེན་སྐོར་ར་ཐོར་ཕན་ཐང་དེ་ནི་ལ་འོ་ད་དགེ་བའི་རྩ་བ་གི་རྟེན་ནི། མིང་བུ་ཧིང་སང་སང་ཐོག་མེ་རེ་བ་ག་ཀེ་ལེ་ཨང་གི་བ་ལ་འོ་ད་གི་ཆོས་མིག་ཀྱང་རྣམ་པར་དག་པ་དང་། ཨོམ་ཆང་ཀ་ལམ་བུ་མིང་ཁེ་བུ་ནི་ཧིང་སང་སང་ཐོག་མེ་རེ་བ་ག་ནང་ག་སྐྱེ་བ་བུ་མ་ཚད་པ་ནི་མིང་བུ་ཧང་དག་ག་དབྱིབས་ཧང་དག་ཀེ་ལེ་ཨང་ནི་ལ་དཀྱུས་རིང་མཐོན་མཐིང་སྡུག་པ་དང་ཨ་ནི་ལ་དཀྱུས་རིང་མིང་ཁེ་བུ་སངས་རྒྱས་ཤཱཀྱ་ཐུབ་པ་ག་སྤྱན་བུ་སྐྱེ་ན་དཀྱུས་རིང་བུ་ཨ་ནི་ནི་རང་དེ་ལིང་ད་གོད་པ་མ་རང་གནམ་མེད་ས་མེད་བཟོ་ཆོག་ག་མིང་བུ་ནི་ནི་རོག་དེ་ལ་ཐ་ ཐ་ཁྲི་པ་ཇིང་ཚོགས་པ་བ་དེ་ཅོར་སིང་ཐ་བ་སངས་རྒྱས་ཤཱཀྱ་ཐུབ་པ་ཅན་བུ་སྐྱེ་ན་ཅུས་རིང་བུ་ཨན་སྐྱེ་ལེ་ཨན་སྐྱེ་བ་ལ་ད་གི་ནི་ཅུས་རིང་ཐོན་ཐིང་འདུག་པ་དང་། ནི་ལྷ་ཡི་མིག་ཀྱང་དེ་ཡིས་ཐོབ་དང་ནི་ལ་ལྷ། འོ་ད་གི་ནི་དགེ་བའི་རྩ་བ་གི་སྟེང་ནི་ལྷ་ཡི་མིག་ལྟ་མཁན་བུ་ནི་མྱོང་པས་ཨང་གི་ལྷ་ཡི་མིག་ལྟ་མཁན་གྱི་ནི་ཨེ་བག་དེ་ག་མྱོང་ཐན་དེ་ནི་ལ་རང་རྟེན་ཨོ་མ་ས་ཆ་ཨོ་ག་ཆོ་ལམ་ནི་རང་གི་ཨོ་མ་ཨོ་ཧེ་དོང་ད་ཧ་ང་ལེ་མོ་ཐམས་ཅད་ལྷ་ག་མིང་གི་མཐོང་མི་རེ་བས་ཨང་གི་ལོ་ད་ད་བ་ནི་མིང་གི་མཐོང་མི་རེ་བ་མིང་བོ་ཧིང་སང་སང་མཐོང་མི་རེ་བས་ཨང་གི་ལ་ཨོ་མ་ཨེ་བག་དེ་གི་མིང་དེ་ལེགས་པོ་ཨ་ནི་ཧིང་སང་སང་མཐོང་མི་ག་ནི་རེ་བ་ཆོན་ཐན་དེ་ནི་ལ་ཧ་ང་ལེ་གི་ལ་མཆོད་རྟེན་སྐོར་ལེ་པོ་ཕེ་ལེ་གི་ལེ་ཨང་གི་བ་ལ། ནི་ཨོམ་མཆོད་རྟེན་སྐོར་ཕེ་ཕེ་བ་ག་ཕེ་ཡོན་23པ་ག་ཞུན་ཞུན་ཨོམ་24པ་ག་ཞུན་ཐན་དེ་ནི་ལ་མཆོད་རྟེན་སྐོར་རྒྱས་པས་ནི། ལུས་རྟེན་སེམས་ཀྱང་བརྟན་པ་དང་ནི་དེ་ནི་མཆོད་རྟེན་སྐོར་ལེགས་པོ་ཐུར་ཕན་ཐན་དེ་ནི་ལུས་རྟེན་རང་ལུས་སུ་ཁ་བོ་ནི་མར་པའི་ཚ་ལེ་དང་བར་ཆད་ཧང་རང་མང་བ་ཨང་གི་ལ། ལུས་ཀྱི་བར་ཆད་མ་བ་ལེགས་པོ་ཆོ་ལམ་རང་སེམས་ཀྱང་བརྟན་པ་དང་ནི་རང་སེམས་ཁེ་བོ་བརྟན་པོ་ཨ་ནི་སེམས་ཀྱི་སྣང་བ་སྐྱིད་པོ་ཨ་ནོ་ཕེ་ལུས་ཀྱི་ན་ཚ་ཆོན་ཐན་དེ་ནི་ལ་སེམས་ཀྱི་སྡུག་བསྔལ་བུ་ཆུ་མེད་མོ་བ་ག་མྱོང་བ་དེ་ཀྱེ་ནི་རང་ལུས་རྟེན་ཁེ་བོ་ལེགས་པོ་ཨ་ནི། བར་ཆད་ཧང་རང་མོ་རང་ལུས་རྟེན་ག་ནི་ན་ཚ་ནི་འབྱུང་མེད་བུ་མ་བ། ན་ཚ་མ་བ་ནི་མ་འབྱུང་མམ་རང་རང་སེམས་ཁེ་བོ་བརྟན་པོ་ཨ་ནི་སེམས་ཁེ་བོ་བདེ་བ་སྐྱིད་པོ་ཨ་འབྱུང་མེད་སྣང་ཁེ་བ་ལ། དེ་བཞིན་བརྩོན་འགྲུས་བརྟན་པ་དང་འོན་མ་ཚད་པ་ནི་བརྩོན་འགྲུས་འོན་འོན་ཆོ་ལ་ཀམ་རང་དེ་བཞིན་ཨུ་ཐུ་པུས་ཀེ་ནང་ནི་ཆོ་ནི་ལུས་ཀྱི་བར་ཆད་མ་འབྱུང་བ་རང་སེམས་སྐྱིད་པོ། སེམས་སྐྱིད་པོ་འོ་ཕ་ཀམ་རང་དེ་བཞིན་བརྩོན་འགྲུས་བརྟན་པ་དང་ནི་ཡ་དེ་ནས་དམ་པའི་ཆོས་སྒྲུབ་པ་སྐབས་ཀ་ན་ནི་ཡ་དེ་དགེ་བ་སྒྲུབ་པ་སྐབས་ཀ་བོ་ནི་བརྩོན་འགྲུས་ཁེ་བོ་རང་དེ་མནོ་བསམ་མི་ལེ་མི་ས་ཨ་ནི་བརྩོན་འགྲུས་ཁེ་བོ་བརྟན་པོ་ཨ་ནི་སེམས་བརྟན་ཏོག་ཀེ་ཨ་ནི་དགེ་བ་ནི་འོ་དཔེ་ཆ་ནི་བརྩོན་འགྲུས་ཡ་ཁན་ཆོ་ཧ་ཡ་བརྩོན་གང་དགེ་ལ་སྤྲོ་བའོ་དང་ནི་དེ་ནི་བརྩོན་འགྲུས་ད་ཁན་ཀེ་ཆོ་ཧང་ད་ཨ་ཐུར་ག་ཡ་བ་ནི་ངེས་ཟིན་ནི་ཁེ་ལེ་ཧ་གོ་ལེ་ཁེ་ལེ་ཨ་ནི་ལ་དགེ་བ་ག་བརྩོན་འགྲུས་ཨ་ནི། དགེ་བ་སྒྲུབ་པའི་ག་ཤོ་ནང་ཕན་ནི་ཤུ་བརྩོན་འགྲུས་ཨེ་ཕན་གི་ལང་གི་ལ། ངམ་བི་ནང་མོ་ག་སྡིག་པ་ག་ལས་རང་མགོ་འཁོར་ནི་ཤོ་ནང་དེ་ལ་བརྩོན་འགྲུས་ཨེ་ཕན་མ་ནི་བརྩོན་འགྲུས་མ་ཨེ་ཕན་ཤོ་ལེ་ལོ་ཨེ་ཕན་ཡང་གི་བ་ལ། ལེ་ལོ་དང་ནི་ལ་བདུད་རྩི་འཕྲོ་ལ་ཕན་གན་གི་བ་ལ། འུ་ནི་མང་གི་བ་རང་དེ་བརྩོན་འགྲུས་ག་དགེ་བ་སྒྲུབ་པའི་ག་ཤོ་ནང་ཕན་བ་ག་ལུས་རྟེན་ག་ཀེ་ལེ་ཡག་པ་ཤོ་དེ་བཞིན་བརྩོན་འགྲུས་བརྟན་པ་དང་ནང་ལ། ནི་དཔུང་མགོ་སྡོམ་ཞིང་བརྟན་པར་འགྱུར་རང་ནི་རང་དེ་ཀ་དཔུང་མགོ་དང་ནི་རང་དེ་ཕང་མ་གི་བ་ལ། ཕང་མ་བུ་ཚེ་བང་ཨེ་སེམས་ཅན་ཚེ་བང་ང་ནི་ཕང་མ་ཚེ་བང་ག་དང་མཐོན་པོ་ཆོ་ཚེ་བང་གདོང་མེས་པོ་ཆོ་བ་ག་ནི་ཚེ་བང་ཚིང་གི་གུར་ཆོ་བ་ཚེ་བང་ནི་ངང་དེ་བུ་གདོང་དང་ཤུམ་ཆོ་བ་ག་ནི་འོ་ལྟ་བུ་ཅ་མི་འུ་ནི་མང་གི་བ་མཆོད་རྟེན་སྐོར་ར་ཐོ་ལེ་བུ་ཕན་ན་ནི་ནི་ལ་དཔུང་མགོ་སྡོམ་ཞིང་བརྟན་པ་དང་རང་ང་གི་ཕང་མ་བུ་ལེན་དང་སྨྱུག་ཁའི་སྙོམས་པོ་བ་ནི་སངས་རྒྱས་ཤཱཀྱ་ཐུབ་པ་ག་ཉོན་མེད་དེ་དཔུང་པ་པུས་ཀེ་ན་ཀེ་ལེ་ནང་གི་བ་ལ་འོ་དེ་ཀེ་ཤོ་དཔུང་མགོ་སྡོམ་ཞིང་བརྟན་པར་འགྱུར་རོ་ལགས་གསུངས་ལ། ནི་འོ་དེ་ཀེ་འུ་ལྟ་བུ་ཀེ་ལེ་ཁེ་ན་འདི་ཉིད་ལ་ཡ་བག་སྟེ་ཧང་ལེ་མཆོད་རྟེན་སྐོར་ར་ལེགས་པོ་ཕེ་ལེ་ཁེ་ལེ་ཡང་། ནི་མཆོད་རྟེན་སྐོར་ར་ཕེ་བ་ག་ཕེ་ཡོན་24པ་ག་ཤུན་ཤུམ་ནི་ཨོམ་25པ་ག་ཤུན་ཐན་དེ་ཉིད་ལ་མཆོད་རྟེན་སྐོར་ར་རྒྱས་པས་ནི། སྟོབས་དང་བྱད་གཟུགས་ཕུན་སུམ་ཚོགས་ཨང་གི་ལ། ནི་མཆོད་རྟེན་སྐོར་ར་ལེགས་པོ་ཚོ་ཕེ་ན་འདི་ནི་རང་ང་ལུས་ཕེ་བོ་སྟོབས་ཆེ་དོ་ཨང་གི་ལེ་ཡང་རང་ང་ལུས་སྟོབས་ཟེ་མོ་ལྟོ་ཧབ་ཏོ་ཟ་ནི་བོ་ཕེ་ཏོ་ཟ་ལེ་རང་མ་ཟོ་བ་པུས་ཀེ་ནི་ཧ་ལ་ཚུར་བ་ཤི་ལི་ག་འདྲེ་དང་སྲིན་པོ་གདོན་བག་ཏེ་གི་སོ་ཅན་ཐ་བ་པུས་ཀེ་ན་ནི་སོང་བ་གཟུགས་ཀ་སྐྲ་ཧང་རང་མོ་བ་ག་གཟུགས་ཀ་ནི་ན་ཚ་མྱོང་ཆོག་པུས་ཀེ་ན་འུ་ད་འུ་འཇམ་མེ་འུ་ད་བུ་མ་ཀི་ལ་ཨང་གི་ལ་མཆོད་རྟེན་སྐོར་ར་ལེགས་པོ་ཚོ་ཕེ་ན་འདི་ཉིད་ལ། རང་དེ་ཀའི་ལུས་རྟེན་ཁེ་བོ་ལུས་ཁེ་བོ་སྟོབས་ཤུགས་ཆེ་ལོ་སྟོབས་ཁེ་བོ་ལེགས་པོ་ཁེ་ལེ་ཡང་ནི་ལུས་ནི་སྟོབས་དང་བྱད་གཟུགས་ཕུན་སུམ་ཚོགས་ནི་རང་དེ་ཀའི་ལུས་པོ་ཁེ་བོ་ལུས་སྟོབས་ཆེ་བ་ག་ལ་ནི་གཟུགས་ཁེ་བོ་ནི་གཟི་བརྗིད་ཆེ་བ་ག་ན་ད་རྒོད་པ་མ་རང་པ་དང་རྒོད་པའི་ནི་གོ་ནི་དབང་རྣམ་སྨིན་སེམས་སད་པའི་མར་པ་མིང་རང་རྒོད་པའི་མར་པ་ག་ཉོ་ལ་གོང་ལྟ་བུ་གཟི་བརྗིད་ཉོ་ད་ག་དབང་དང་མཚུངས་པ་མོ་ཨན་ཁེ་ལེ་ཡང་ཁེ་ལ་དེ་ཀའི་སྟོབས་དང་བྱད་གཟུགས་ཕུན་སུམ་ཚོགས། ཡན་ལག་ཐམས་ཅད་མཚན་རྣམས་ཀྱིས་ཨ་ནི་ཡན་ལག་ཐམས་ཅད་མཚན་རྣམས་ཀྱིས་ལེགས་པར་བརྒྱན་ཅིང་ལྡན་པར་གྱུར་ཨང་གི་བ་ལ། ཡན་ལག་ཐམས་ཅད་མཚན་རྣམས་ཀྱིས་ཨ་ནི་ར་ཡན་ལག་ནི་ཨ་བག་དེ་ཀྱང་ལུས་ཀྱི་སྟོབས་ཕུན་སུམ་ཚོགས་པ། འོ་ད་ག་གཟི་བརྗིད་ཆེ་བ་སྐྱེ་བ་བོ་མ་ཚད་པ་ནི་རང་ང་བི་ཀ་དང་སྦྲུམ་མ་བུ་ཚངས་པ་ན་བུ་ཚངས་པ་རང་དེ་ཀ་དབང་པོ་གོང་བུ་ཐམས་ཅད་ཚངས་པ་ཨན་ཁེ་ལེ་ཨང་གི་བ་ལ། ཨ་དེ་ཀའི་ཡན་ལག་ཐམས་ཅད་མཚན་རྣམས་ཀྱིས་ལེགས་པར་བརྒྱན་ཅིང་ལྡན་པར་གྱུར་ཨ་ནི་ལ་ནི་ལེགས་པོ་ཡན་ལག་བི་ཀ་དང་དབང་པོ་གོང་ང་ཐམས་ཅད་ཚངས་པ་བི་ཀ་དང་གི་ནི་སྦྲུམ་མ་ཚངས་པ་ནི་ན་གི་ནི་བུ་ཆོ་བ་ཧང་གི་ནི་བུ་རོ་ཕུན་སུམ་ཚོགས་ནི་ལུས་པའི་ཡོན་ཏན་ཐམས་ཅད་ཚངས་པ་རེ་ཚངས་པའི་རེ་བ་ག་ཀེ་ལེ་དང་གསུམ་གསུམ་མ་ལ། ནི་ཤོ་མ་ཏེ་མཆོད་རྟེན་སྐོར་ར་ཕེ་བ་ག་ཕེ་ཡོན་གྱི་25པ་ག་ཤུན་ཤུམ་ཨོམ་26པ་ག་ཤུན་དང་དེ་ཉིད་ལ། མཆོད་རྟེན་སྐོར་ར་རྒྱས་པས་ནི། སུམ་ཅུ་རྩ་གསུམ་དབང་ཕྱུག་རྗེ། རྫུ་འཕྲུལ་ཆེན་པོའི་བརྒྱ་བྱིན་དུ། ལྷ་ཡི་དབང་པོ་ཆེན་པོར་གྱུར་ཨ་གསུངས་ལ། ཨོམ་མཆོད་རྟེན་སྐོར་ར་ལེགས་པོ་ཐུར་ནི་ཕེ་ན་དེ་ཉིད་ལ་ཨུ་ཐི་གི་མཆོད་རྟེན་སྐོར་ར་ཕེ་བ་ག་ནི་འོ་ད་གི་དགེ་བའི་རྩ་བ་གི་ཨོ་ད་ཀེ་ལེ་ཨ་ནི་ལ་སུམ་ཅུ་རྩ་གསུམ་དབང་ཕྱུག་རྗེ་ནི་ལྷ་ཡི་སུམ་ཅུ་རྩ་གསུམ་ག་ཀེ་ལེ་ན་ནི། ལྷ་ཡུལ་སུམ་ཅུ་རྩ་གསུམ་ལ་སྐྱེ་བ་པོ་མ་ཚད་པ་འོ་ད་ནང་གི་ལྷ་ནང་གི་བུ་རྫུ་འཕྲུལ་ཆེན་པོ་བརྒྱ་བྱིན་དུ་ཨང་གི་ལ་ནི་རྫུ་འཕྲུལ་གནམ་མེད་ས་མེད་རྫུ་འཕྲུལ་པོ་ཆི་ལོ་ཨ་ནི་ཧང་ཨ་ནི་ཐོག་པ་མོ་ཨ་ནི་རེད་པ་ག་རྫུ་འཕྲུལ་ཆི་ལོ་ཨ་ནི་དེ་ལས་ཨ་ནི་ལྷ་ཡུལ་སུམ་ཅུ་རྩ་གསུམ་ལ་སྐྱེ་བ་མ་ཚད་པ་རྫུ་འཕྲུལ་ཆི་ལོ་ཨ་ནི་དེ་ལས་ནི་ལྷ་ཡི་དབང་པོ་ཆེན་པོར་གྱུར། ལྷ་ཡི་དབང་པོ་བརྒྱ་བྱིན་དག་ག་དང་ལྷ་ཡི་དབང་པོ་ནི་འོ་ད་གི་ལྷ་ཚངས་པ་དང་བརྒྱ་བྱིན་དག་པ་ལྷ་ཡི་རྒྱལ་པོ་གི་ལ་འོ་ད་ག་ལུས་རྟེན་ག་ལྷ་ག་བོ་ཀེ་ལས་ཡང་གི་ལ་ཆོས་སྟོན་ག་གནས་སྐབས་ག་གནས་སྐབས་ག་ཕན་པ་འོ་ད་བུ་ཅ་ན་ལྷ་ཡི་དབང་པོ་ཆེན་པོར་གྱུར་དང་གི་ཉམས་མཆོད་རྟེན་སྐོར་ར་ཕེ་བ་ག་ཕེ་བའི་ནོམ་26པ་ག་ཞུན་ཆུ་མོ་27པ་ག་ཞུན་ན་འདི་ནི་ལ་མཆོད་རྟེན་སྐོར་ར་བྱེད་པའི་ནི་འཐབ་བྲལ་ལྷ་ཡི་དབང་པོ་དང་། དེ་བཞིན་ཡོངས་སུ་དགའ་ལྡན་དང་། འཕྲུལ་དགའ་གཞན་འཕྲུལ་དབང་བྱེད་འགྱུར་དང་ཞོ་ལ། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ན་འདི་ནི་ལ་འཐབ་བྲལ་ལྷ་ཡི་དབང་པོ་དང་འཐབ་བྲལ་ལྷ་ཡུལ་ག་མིང་གི་ལ་ལྷ་འཐབ་བྲལ་ལག་ས་ག་ལྷ་ཡུལ་ག་བོ་ཀེ་ལས་ཡང་གི་ནི་འཐབ་བྲལ་ལྷ་ཡི་དབང་པོ་དང་ནི་ཡ་ཅི། དེ་བཞིན་ཡོངས་སུ་དགའ་ལྡན་དང་ནི་འཐབ་བྲལ་དང་དགའ་ལྡན་དང་ལྷ་བག་དེ་ག་ནི་རི་གྲོང་ཁྱེར་ག་མིང་གི་བ་ནི་འཐབ་བྲལ་དག་ས་ག་ལྷ་ཡི་དབང་པོ་བརྒྱ་བྱིན་ཨ་ཀེ་ལས་འོ་ནི་མ་ཚད་པ་དེ་བཞིན་ཨུན་པུས་ཀེ་ནི་ལྷ་ཡུལ་དགའ་ལྡན་དག་ས་བོ་ཀེ་ལས་ཡང་གི་བ་ལ། ནི་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ནི་འཕྲུལ་དགའ་དག་ས་བོ་ཀེ་ལས་གཞན་འཕྲུལ་དབང་བྱེད་དག་ས་ག་བ་རབ་དང་རིམ་པ་ཨ་ནི་ལྷ་ཡུལ་ག་ནི་རི་ཨ་ནང་འོ་ནི་ནང་ག་བོ་ཀེ་ལས་ཡང་གི་བ་ལ། སྙོམས་གནས་སྐབས་ཀ་ལྷ་དང་མི་ཡི་གོ་འཕང་ག་ཡི་ཐོག་པ་མོ་ཨན་ཀེ་ལས་རོལ་པའི་རག་པ་ག་ལོ་རྒྱུས་གསུངས་མ་ཀེ་ལ་སངས་རྒྱས་ཕན་ཡོན་གསུངས་ལ། ཨོམ་27པ་ག་ཞུན་ཆུ་མོ་ཨོམ་28པ་ག་ཞུན་ན་འདི་ནི་ལ་ཕན་ཡོན་ག་ཡི་མཆོད་རྟེན་སྐོར་ར་བྱེད་པའི་ནི་ཚངས་པའི་འཇིག་རྟེན་ཚངས་པ་ཡི་དབང་ཕྱུག་ཉིད་དུ་བདེ་གྱུར་ཞིང་ལྷ་རྣམས་བྱེ་བ་ཉིད་ཀྱིས་མཆོད་ཡང་གསུངས་ལ། དོན་དག་ཨུ་ད་ཧ་ཡང་ནི་ལ་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ན་འདི་ནི་ལ་ཚངས་པའི་འཇིག་རྟེན་ཚངས་པ་དང་ནི་དེ་ནི་ཚངས་པའི་འཇིག་རྟེན་ཚངས་པ་ཨ་ནི་ལ་ནི་ལྷ་ཚངས་པ་ད་ག་འདི་ཚངས་པ་ད་ག་འདི་ཧང་ད་རུ་གོ་ལེ་ཨ་ནི་ལ་ནི་ལྷ་ག་རིགས་ཐམས་ཅད་ག་ནང་གི་གཙང་མ་གནམ་མེད་ས་མེད་ནི་རིགས་རྒྱུད་གཙང་མ་ལེགས་པོ་ཨན་ཀེ་ལས་རོལ་པའི་ཨན་ཀེ་ལ་ལྷ་ཚངས་པ་ག་ནང་ག་བོ་ཀེ་ལས་རོལ་པའི་ཨན་ཀེ་ལ། ཨུ་ཧེ་མ་ཚད་དུ་དབང་ཕྱུག་ཉིད་དུ་བདེ་གྱུར་ཞིང་ལྷ་ཚངས་པ་དང་དབང་ཕྱུག་དང་འོ་ད་བོ་ནང་ག་དབང་ཕྱུག་དང་ནི་ལ་གནམ་མེད་ས་མེད་རོ་ཀ་རིགས་རྒྱུད་བཟང་པོ་ཐུང་བ་གནམ་མེད་ས་མེད་ཁ་ཤོ་དབང་ཐང་ཆོ་བ་ག་འོ་ད་ནང་གོ་ཀེ་ལས་རོལ་པའི་ཨན་གསུངས། ནི་ལྷ་རྣམས་བྱེ་བ་ཉིད་ཀྱིས་མཆོད། ལྷ་རྣམས་བྱེ་བ་ཉིད་ཀྱིས་མཆོད་ཨ་ནི་ལ་ནི་ལྷ་བག་དེ་བོ་ནི་བྱེ་བ་དུང་ཕྱུར་ས་ཡི་རང་དེར་ལྷ་ག་ནང་གི་བུ་ལྷ་བོ་དབང་སྟོབས་ཆི་ལོ། འོ་ད་ལྟ་བུ་སྐྱེ་བ་ག་བོ་མ་ཚད་པ་ཉེ་ཆོ་ལྷ་རྣམས་བྱེ་བ་ཉིད་ཀྱིས་མཆོད་ནི་ལྷ་བྱེ་བ་ས་ཡ་དུང་ཕྱུར་མང་པོ་ཐུར་གྱི་རང་ང་ད་ནི་གནམ་མེད་ས་མེད་གུས་ཞབས་པ་ནི་མཆོད་པ་ཕུལ་ནི་འོ་ད་བོ་ཨ་ས་ཨ་ས་ནང་ག་ཀེ་ལས་ཧེ་དང་གི་འོ་ད་ཀེ་ཆོ་འོ་མ་དེ་ནི་མཆོད་རྟེན་སྐོར་ར་ཕེ་བ་ག་ནི་ཕེ་བའི་28པ་ག་ཞུན་ཆུ་མོ་ཨོམ་29པ་ག་ཞུན་ད་འདི་ནི་ལ་མཆོད་རྟེན་སྐོར་ར་བྱེད་པའི་ནི་བསྐལ་པ་བྱེ་བ་སྟོང་དག་དང་ཁྲག་ཁྲིག་ཕྲག་བརྒྱ་དག་ཏུ་ཡང་། ཤེས་རབ་ལྡན་པ་རྟག་ཏུ་མཆོད་ཡང་གསུངས་ལ། ནི་མཆོད་རྟེན་སྐོར་ར་ཐུར་ལེགས་པོ་ཐུར་ཕན་ལྡན་དེ་ཉིད་ལ་འོ་ནི་ག་ཕན་ཡོན་གྱི་དགེ་བ་གི་ཧང་དེ་ཀེ་ལས་ཨ་ནི་བསྐལ་པ་བྱེ་བ་སྟོང་དག་དང་བསྐལ་པ་ཉིན་བསྐལ་པ་བྱེ་བ་སྟོང་ཕྲག་མང་པོ་ཐུར་ག་ནང་ག་ཁྲག་ཁྲིག་བརྒྱ་སྟོང་དག་ཏུ་ཡང་ཤེས་རབ་ལྡན་པ་བྱེ་ཉིན་བསྐལ་པ་བྱེ་བ་ཁྲག་ཁྲིག་མང་པོ་ཐུར་ག་ནང་ག་ཨའི་བག་དེ་གི་ཤེས་རབ་ལྡན་པ་རྟག་ཏུ་མཆོད་ཡང་ཡོད་ལ་ཤེས་རབ་གནམ་མེད་ས་མེད་ཉིན་ཐུར་ཉིད་ཙིང་ག་ལུས་རྒྱུན་མང་གི་ཉིན་བསྐལ་པ་སྟོང་ཕྲག་བྱེ་བ་ཁྲག་ཁྲིག་མང་པོ་ཐུར་ག་ནི་ཤེས་རབ་ལྡན་པ་ཨ་ནི་ལ་གནམ་མེད་ས་མེད་ཤེས་རབ་རིག་པ་ཆེ་བ་ག་གསལ་ཏོག་ཏོག་རིགས་རྒྱུད་བཟང་པོ་སྐྱེ་བ་མ་ཚད་པ་གནམ་མེད་ས་མེད་འོ་རིག་པ་བུ་ལེགས་པོ་ཆེ་བ་ག་གནམ་མེད་ས་མེད་གཟི་བརྗིད་དབང་ཐང་པོ་ཆེ་བ་ཧང་གི་ནི་བ་ཨ་ལས་རེད་པ་ག་འོ་དེ་ལྟ་བུ་ཨ་ནི་ནི་ཕུན་སུམ་ཚོགས་པ་ཨ་ནི་ཀེ་ལས་བཏང་གི་བ་ལ་དེ་ཤེས་རབ་ལྡན་པ་རྟག་ཏུ་མཆོད་ཡང་གི་ལ། ནི་ཨོམ་29པ་ག་ཞུན་ཆུ་མོ་ཨོམ་30ཐམ་པ་ག་ཞུན་ན་འདི་ཉིད་ལ། ནི་ཆོམ་མཆོད་རྟེན་སྐོར་ར་བྱེད་པའི་ནི། བསྐལ་པ་བྱེ་བ་སྟོང་དག་ཏུ། ལུས་གཙང་གོས་གཙང་གཙང་བ་དང་། དཀར་པོའི་ཆོས་དང་ལྡན་པར་འགྱུར་དང་གསུངས་ལ། འོ་དོན་དག་ཆོ་ཧང་ཡང་ནི་ལ། ཉམས་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ལྡན་འདི་ཉིད་ལ་བསྐལ་པ་བྱེ་བ་སྟོང་དག་ཏུ་ཨ་ནི་བསྐལ་པ་ཉིན་བསྐལ་པ་བྱེ་བ་སྟོང་ཕྲག་མང་པོ་ཐུར་ག་ནི་ལུས་གཙང་གོས་གཙང་། གོས་ཀྱང་གཙང་བ་དང་ལུས་ཀྱང་ལུས་གཙང་ནའང་ལུས་ཁེ་བོ་གཙང་མ་དང་དེ་གའི་རིགས་རྒྱུད་བཟང་པོ་ནང་ག་སྐྱེ་བ་བོ་མ་ཚད་པ་ལུས་ཀྱི་དབང་པོ་གོང་བ་བོ་ཚང་པ་ལུས་དང་གླིང་དང་གོ་གཉིས་པོ་གོད་པ་སྐམ་པོ་ད་མ་ཉམས་སིང་སིང་ང་ཁ་ཚེ་བང་ཡང་ཐུམ་བུ་ཚེ་བང་ཤ་ཁ་ཆང་ལུ། ངའི་ཚེ་བང་ལ་ཤ་ཁ་བ་ལིང་མི་ཟག་པ་ཚེ་བང་ལ་ཆང་ལུ་ཟག་པ་ཨེ་སེམས་ཅན་བག་དེ་གི་གཟུགས་ཁ་ཤོ་ནི་གཟུགས་ཁོད་སྙོམས་པོ་ཐུར་བུ་མ་བ་ཐུར་ང་ལ་ཚེ་བང་ཡང་རིང་དང་ཟག་པ་ཨ་ནི་སྟབས་མ་ཉམས་སིང་སིང་ང་ཚེ་བང་ལ་ཡང་ཐུམ་དང་ཟག་པ་ག་ཡི་སྟབས་མ་ཉམས་སིང་སིང་ཚེ་བང་ལ་ཤ་ཁ་ཆང་ལུ་ཟག་པ་ཚེ་བང་ལ་ཤ་ཁ་བ་ལིང་མི་ཟག་པ་ག་འོན་ཏ་གོ་སྐྱེ་འཇམ་མེད་ལ་མ་དེ་མཆོད་རྟེན་སྐོར་ར་ཐུར་ཕན་ཐན་དེ་ཉིད་ལ་འུ་ལྟ་བུ་མ་ཁེ་ལ་ཨང་གེ་ལ་ཧ་ཡིན། ལུས་གཙང་ནི་ལུས་ཁེ་བུ་གཙང་མ་དབང་པོ་གོང་ལོང་ཚང་པ་ག་ཐུང་ང་ལ་གོས་ཀྱང་གཙང་བ་དང་ནི་རང་ང་ལུས་གཙང་མ་ཆོ་བ་ག་ཐུང་ང་དབང་པོ་གོང་ང་ཚང་པ་ག་ དུ་ང་ལ་ཨོམ་ཧང་ཨ་ནི་ལ་གོས་ཅང་ན་ནི་རང་ལུས་པོ་ག་ཁ་མོ་ཡེ་ལེ་ག་བུ་དར་ཟབ་གོས་ཆེན་དང་ཨུ་ད་བ་མང་པོ་ཐུར་གི་ཡེ་ལེ་ག་མྱོང་པ་ག་མྱོང་ས་ག་ས་ཆ་ནང་ག་ཀེ་ལེ་གནང་གི་བ་ལ། དཀར་པོའི་ཆོས་དང་ལྡན་པར་ཨུ་ད་བུ་ལུས་གཙང་མ་ལུས་དབང་པོ་སྒོ་ལྔ་ཚང་པ་ལ་རང་ང་བྱིན་ཆ་དང་ཁ་མོ་ཡེ་ལེ་ག་བུ་མང་པོ་ཐུ་ཆོ་ས་ག་སྐྱེ་བོ་མ་ཚད་པ་དཀར་པོ་ཆོས་དང་ལྡན་པར་བྱོས་ར་ནི་དཀར་པོ་དགེ་བ་ག་ལས་ག་བུ་ཧང་ཐོག་པ་མོ་བ་རང་གྲུབ་པའི་རོལ་ས་ག་དཀར་པོ་དགེ་བའི་ལས་དུ་ང་བུ་ཐོག་པ་མོ་བ་ག་གྲུབ་པའི་རོལ་ས་ག་ནི་འོ་ད་ག་ནི་ས་ཆ་ནང་ག་ཀེ་ལེ་གནང་གི་བ་ལ་འོ་ད་ཀི་དེ་ནི་བག་དེ་གི་ནི་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་དང་དེ་ཉིད་ལ། མ་འོངས་པ་ག་སྐྱེ་བ་ཕྱི་མ་ནི་བ་མ་འོངས་པ་ག་ནི་དོན་དག་འུ་ལྟ་བུ་གྲུབ་པའི་དགེ་བ་ལ་རང་འུ་ལྟ་བུ་ནང་སྐྱེ་ལས་དགེ་བ་ལ་རང་ཐམས་ཅད་ཀྱི་ཐུགས་རྗེ་ནང་ནི་ཨ་ནི་ནི་ཆོས་ནི་མཆོད་རྟེན་སྐོར་ར་དང་ལྷ་ཁང་སྐོར་ར་དང་དར་ཞིང་ཐུར་ཨ་མཆོད་རྟེན་ནི་བུ་སྐོར་ར་ནང་ནི་བཀའ་དྲིན་བསྐྱང་ཞུ་དང་ཞུ་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱིའོ། སྨོན་ལམ་མགོན་པོ་འདི་དག་མཆོག་གི་གསོལ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དྲུང་དུ། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག།